རེད། བརྟན་བཞུགས་ཤིག་གནང་གི་ཡོད་རེད། དེ་ལུས་པོ་ཡོད་བསྡད་པ་དེ་ང་རང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཆགས་བསྡད་ཡོད་རེད། ཡིན་ནའི་བསམ་བློའི་ཐོག་ནས་བོད་མི་ས་ཡ་དྲུག་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་ང་བློ་འཚབ་གཏད་བསྡད་ཡོད་རེད། བོད་མི་ཙམ་དུ་མ་ཟད་པའི་ཅིག་རྒྱ་རིགས་ནང་དང་ཨེ་ནི་སོག་རིགས་ནང་ལ་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱས་བྱས། རྒྱལ་བ་རིན་པོ་ཆེ་གི་ཚེ་རིང་པོ་ཞིག་བསྡད་ཐུབ་ཡ་ཅིག་དང་ཨེ་ནི། རྒྱ་ཧོར་བོད་གསུམ་གྱི་ས་ཁུལ་དེ་སྔ་སངས་རྒྱས་ཀྱི་ཆོས་དར་བར་སྐབས་ཏོག་ཙམ་ཉམས་བསྡད་པ་དེ་ཡིན་དེ་ཡ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་གི་རེ་བ་རྩེ་གཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་ཅིག་དངོས་གནས་དྲང་གནས་ཅིག་ང་ལ་ཡ་ཅིག་གི་དད་མོས་དགའ་ཞེན་པའི་རྩེ་གཅིག་ཏུ་བྱེད་བསྡད་མཁན་ཁྱོན་ཆེན་པོ་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙ་ནས་དཔེར་ན་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་པ་ཡིན་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཀྱིས་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་ཐོགས་བྱེད་ཡ་དེ་དད་པ་དང་དམ་ཚིག་ཡོད་བསྡད་པ་མི་དེ་ཡིན་དུས་ད་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དངོས་གནས་ལྷག་བསམ་རྣམ་དག་གིས་བརྟན་བཞུགས་འདུག་སེ་གནང་བ་རེད་ལ། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་དེ་རྒྱ་ཧོར་བོད་གསུམ་གྱི་ད་ཅིག་ཆོས་དད་ཡོད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་མེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ཅིག་ང་ལ་ཡ་དགའ་པོ་བྱས་བྱས། མདོར་ན་ཚན་རིག་པའི་ནང་ནས་དགའ་པོ་བྱེད་མཁན་ཞེ་དྲག་ཡོང་གི། ད་རྒྱ་མི་ཆ་བཞག་ན་ཅིག་རྒྱ་མི་གུང་ཁྲན་ཏང་ཡོན་དེ་འདྲའི་ནང་ལོགས་ནས་ཅིག་ང་ཚོ་དགའ་མོས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི། ང་རང་འཚོ་ཡ་དེ་ང་རང་གཅིག་པོ་མ་ཡིན་པ། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་ཨེ་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་གཅིག་གིས་ད་བློ་རྩེ་གཏད་སར་བྱེད་བྱེད་དགའ་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨེ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་པའི་ལོ་རིང་པོ་བསྡད་ཐུབ་ཡག་ཅིག་གི་ལོ་100་ལྷག་ལྷག་ཅིག་གི་110་དེ་ག་ཅིག་བསྡད་ཐུབ་ཡག་ཅིག་གི་ང་ཡི་སེམས་ཤུགས་ཡོད། ཨོ་སྨོན་ལམ་རྒྱག་གི་ཡོད། གང་ལྟར་བསྟན་པ་དང་འགྲོ་བ་ལ་ཡ་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ད་ང་རའི་པའི་སེམས་ཤུགས་འདུག་སེ་ཡིན། ཨེ་ནི་ང་རའི་གཟུགས་པོ་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། མ་བདེ་ག་གེ་མི་འདུག་པུས་མོ་ཏོག་ཙམ་ཁ་བ་རེད་མ་གཏོགས་གཞན་ཨབ་ཐང་འཚལ་དགོས་བྱུང་ན་ཨབ་ཐང་འཚལ་ཐུབ་ཡག་རུ་ཅིག་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚང་མ་ལོ་དེ་རིང་བརྟན་བཞུགས་འདུག་སེ་གནང་གི་ཡོད་རེད། དངོས་སུ་དེ་ཡོད་བསྡད་པ་ཁྱེད་རང་ཚོས་གང་ལྟར་བོད་གཞིས་ལུས་རྒྱ་ཆེའི་མི་མང་དང་ཆོལ་ཁ་གསུམ་གྱི་བོད་མི། ཨ་ནི་རྒྱ་རིགས་མི་མང་། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་ཅིག་ཆོས་ཙམ་མ་ཡིན་པའི་ཅིག་དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོའི་ཐོག་ནས་མི་ཚེ་སྐྱེལ་ཡག་གི་བསམ་བློ་ཡོད་བསྡད་མཁན་གྱི་མི་མང་པོ་ཅིག་གིས་ང་དགའ་མོས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ཚེ་རིང་དུ་གནས་ཐུབ་པ་བྱུང་ན། མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་ང་རའི་དངོས་སུ་མཐོང་གི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ད་འོ་སེམས་བསྐྱེད་ཉིན་རེ་བཞིན་དུ་ང་དེ་སྟོན་གྱི་ཡོད་རེད་ལ་སྒོམ་གྱི་ཡོད་རེད། བྱས་ཙང་ཀ་ད་དེ་རིང་དེ་ཨེ་ནི། དངོས་སུ་དེ་ཁྱེད་རང་ཚོ་འདུས་བསྡད་པ་དེ་ཡིན་དེ་གི་གང་ལྟར་བའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་ཞིག་གི་སྐུ་ཚེ་རིང་པོ་བཞུགས་ཐུབ་ཡག་ཅིག་གི་ཁྱེད་རང་ཚང་མ་ལོག་གི་པའི་དམ་ཚིག་ཟོང་ཁ་གཅིག་སྒྲིལ་གྱི་ཐོག་ནས་སྨོན་ལམ་རྒྱག་གི་ཡོད་རེད། ཨེ་ནི་གཞིས་ལུས་རྒྱ་ཆེ་མི་མང་གིས་དེ་བཞིན་དུ་ད་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་ཇི་ལྟར་བས་ཨེ་ནི་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཨེ་ནི་སྨོན་ལམ་རེ་བ་རྒྱག་གི་ཡོད་པ་ནང་བཞིན་ཅིག་གིས་འགྲུབ་ཐུབ་པ་ཅིག་གིས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་ངས་ཅིག་སངས་རྒྱས་ཀྱི་བསྟན་པ་བོད་ཆོལ་ཁ་གསུམ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་པ་ཅིག་ང་རའི་དངོས་སུ་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འོ་ད་གསུངས་བཞག་སྟེ། ངས་སྨོན་ལམ་འདི་རྒྱག་གི་ཡོད། ཁྱེད་རང་ཚང་མ་ལོག་གིས་ཨེ་ནི་ཐུགས་སྨོན་བདེན་ཚིག་གཟབ་གཟབ་ཞིག་གནང་རོགས་གནང་། དེར་བལྟས་ཅིག་མཁའ་འགྲོ་སུམ་ཚོགས་བྱས་འདུག་སེ་ཡོད་རེད། གང་ལྟར་སྙིང་པོ་འདི་གང་ལྟར་ངས་ཟེར་ཡ་འདི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངའི་མི་ཚེ་འདི་གི་ཕན་ཐོགས་གང་འཚམ་ཡོད་བསྡད་པ་ཅིག་འདུག་ད་དུང་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཡ་ཅིག་གི་ཨེ་ནི་མ་འོངས་པ་ལ་ཅིག་རྒྱ་ཧོར་བོད་གསུམ་ལ་ཡ་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ལ་ངས་ཞབས་འདེགས་ག་རུ་སྒྲུབ་ཐུབ་ཀྱི་རེད་བསམ་པ་ཅིག་གི་ང་གདེང་སྤོབས་ཡོད་ས། དེ་འདྲ་ཡིན་དུས་ཚེ་རིང་དུ་གནས་ཡ་ཅིག་གི་ཨེ་ནི་ང་རས་འཕེན་པ་གཏང་གི་ཡོད་ལ། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་གནང་ཤོག་ཨེ་ནི་བཀྲ་ཤིས་བདེ་ལེགས།